ཚད་རེད་ད། རེད་པས། 108་བསྡད་འོང་ད། ཐམ་ནེལ་ཐམ་ནེལ། ཐམ་ནེལ་ལེ། ཆུང་དུ། ཐམ་ནེལ། ཐམ་ནེལ་ཟེར། Good morning, guys. ད་རེས་དབང་གི་ཉིན་མོ་རེད། ཨ་རེ། མུག་ན་ཨིན་པ་ཞིག་ཡ། འདི་ལོག་དེ་སུ་ཁ་ལེ་རེད། གི་སུ་པར་ཆ་གེ་དེ་སྐད་དང་ཊེ་ཝལ་བྱེད་ཁ་ཐུག་དེ་ལས་མི་ཤེས་ར། ཨ་ནི། ཡ་ཨ་ནི་ཁ་ས་སིག་སིག་ཅིག་ར་ཐུག་ར་ང་ཚོ། ད་རེས་དབང་ཡོད་རེད། ཀླུ་རིན་པོ་ཆེ་མཆོག་གི་དབང་ཡོད་རེད། ཨ་ནི་དབང་ལ་ང་ཚོ། ཁ་ལན་འབེ་མོ་མོ། ཇི་ལྟར་པུ་རི་ལ་ག་འདྲ་ཅིག་དགོས་རེད། ང་ལ་ང་ལ་ག་འདྲ་ཅིག་དགོས་རེད། ང་ལ་ཁ་ལན་འབེ། ང་ལ་ཁ་ལན་འབེ། ད་རྗེས་སོང་ལོ། ད་ད་རེས་དྲན་འདུག་ད་རྗེས་ཚར་འདུག་ད་མི་འདུག་ལེ་ཡིན་པའི་ལན་འབེ་ང་ལ། ག་དུས་ལེ། དང་པོ་ར་ལེ། དང་པོ། ཨོ་ཁ་སང་། ཁ་སང་ལེ་ཡིན་པ། ཨ་ནི། ཤོག་ཆེ་སེ། ཤོག་ཆེ་སེ། ཤོག་ཆེ་སེ་ཤོག་ཧང་སང་སེ། ཧ་གོ་མ་སོང་། ཨ་ལེ་སུ་གང་ཅི་ལ་མ་ལབ་ནས། ཨོ་ཁོ་ཚོ་གྲ་སྒྲིག་བྱེད་དེ་ཤི། ཨོ་དེ་ཆ་དེ་ཡོད་པ། ད་དགེ་བཤེས་ལགས་ཚོ་འགྲོ་དུས་ར། དགེ་བཤེས་ལགས་མཇལ་བ་དཔེ་དགའ་བོ་བྱུང་སོང་། ཨ་ནི། ཡ་དེ་རྨོ་མོ་མཉམ་པར་བྱེད་ར། རྨོ་མོ་མཉམ་པར་ཤོག་ཡ། ཡ། ཡ་རྨོ་མོ། དེ། ཨ་ལེ། སུམ་ཅུ་གང་བ་འགྲོ་བར་དུ་མི་མང་། རེད་ད་ང་ཚོ། ཨོ་ད་དེ་ང་ཚོ་དེ་རིང་མི་མང་པོ་དཔེ་ལས་ཤི་ཤི་ཅག་མེད་ནི། ཡ་མི་མང་པོ་ལས་ཤི། ཨོ་སེ་ད་དེ་ང་ཚོ་གཞིས་ཆགས་ཀྱི་འདིར་ད་མཚོ་རེད་ར། ད་ལྟ་ང་ཚོ་མི་ཚང་མ་དེ་གླིང་རིན་པོ་ཆེ་ཕེབས་ཀྱི་དེ་བྱེད་དེ་ཤ་ཁར་ས་ཚང་མ་གྲ་སྒྲིག་བྱེད་དེ་ཤི་ར། རིན་པོ་ཆེ་ཕེབས་ལ་ད་ང་ཚོ་ཁར་ཚང་མ་ཡ་ད་ཕེབས་ཀྱི་ཡོད་ས་རེད། ཨ་ནི་སི་དེ་ར། ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས། ཨོཾ་བཛྲ་ཨ་མི་ཏཱ་པྲ་ལ་ཧ་ན་ཧ་ན་ཧོཿ་ཧེ། ཨོཾ་སམ་བྷ་ཝ་ཤྲཱི་སརྦ་དྷརྨ་སམ་བྷ་ཝ་ཤྲཱི་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧཱུྃ་མེད་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་གཏོར་མ་གཟུགས་སྒྲ་དྲི་རོ་རེག་བྱ་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་ཡོད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རྒྱུན་ལྡན་གྱི་ལྷག་མ་དེ་རྣམས་ལ། དབང་བསྐུར་ཟབ་མོ་བར་དུ་གཅོད་པ། དབང་བསྐུར་ཟབ་མོ་ཚུལ་ལ་བྱེད་པ་ལ་བར་དུ་གཅོད་པ་བསམ་པའི་བགེགས་ཀྱི་རིགས་གང་ཡིན་པ་དེ་དག་ནི་ཆོས་འབྱུང་གི་རོལ་དུ་ཨ་བྷ་ཁྱ་ཡ་ཛ་ཛ། ཨོཾ་སརྦ་བིགྷ་ནེ་ན་མེ་སརྦ་ཏ་ཐཱ་ག་ཏ་བི་ཡོ་མི་ཤུ་ཀུ་ལི་བེ་སརྦ་དེ་བ་པ་དེ་བ་ན་ཧི་མ་བ་ག་ན་ང་འདྲེ་ཨ་ན་དམ་བ་ལི་ཏ་ཡེ་སོ། ཨོཾ་སརྦ་བིགྷ་ནེ་ན་མེ་སརྦ་ཏ་ཐཱ་ག་ཏ་བི་ཡོ་མི་ཤུ་མི་ཀུ་བེ་སརྦ་དེ་བ་ཨུ་པ་དེ་བ་ར་ན་ཧི་མ་ག་ག་ན་འདྲེ་ཨ་ན་དམ་བ་ལི་ཏ་ཡེ་སོ། ཨོཾ་སརྦ་བིགྷ་ནེ་ན་མེ་སརྦ་ཏ་ཐཱ་ག་ཏ་བི་ཡོ་མི་ཤུ་མི་ཀུ་བེ་སརྦ་དེ་བ་ཨུ་པ་དེ་བ་ར་ན་ཧི་མ་ག་ག་ན་འདྲེ་ཨ་ན། ཨ་ནི་ས་གནས་མི་མང་། ཨ་ནི་ཆོས་གྲོགས། ཨ་ནི་སེར་སྐྱ་ཡོངས་རྫོགས་ལ་ཡང་ཨ་ནི་ང་ཚོ་དེ་འཛོམས་བྱས། ད་ང་དེ་བྱུང་རིམ་ཞུས་པ་ཡིན་ན། ཐོག་མར་དེ་རང་དེ་ ག་ཟེར་བའི་ང་ཚོ་དེ་བསྟན་པ་ལ་བསྟན་པ་རེད་བ། བསྟན་པ་ལ་འོ་དོ་མི་འདུག་བ། འོ་ལ་ད་ལས་ཁོ་རང་ཐོག་མར་དུ་ཡོང་ཐུབ་ན་ཡག་པོ་འདུག་ཟེར་དེ་འདྲའི་སྔ་ཕྱི་གི་འབྲེལ་བ་རུ་མང་བྱུང་སོང་། དེ་ནས་ང་ཚོའི་ས་གནས་གཞིས་ཆགས་ལས་ཁུངས་རེད་བ། རེད་པས། རེད་པས། གཞིས་ཆགས་ལས་ཁུངས་རེད་པས། བྱས། འོ་འདུག་བྱས་ནས་ཨ་ནི་རེད་ཡོང་ན་ཡག་པོ་འདུག་ཅེས་གསུངས་བྱས་ནས་འོ་དེ་འདྲའི་གི་གནས་སྟངས་ཅིག་ཐོག་ནས་ད་རིང་འདི་ད་འདུག་བཅར་ཐུབ་པ་བྱུང་། བྱས་ཙང་འདི་འདྲའི་ཡིན་དུས་ཙང་ནས་ད་ད་རིང་ང་ཚོ་དེ་འཛོམས་བྱས་ཨ་ནི་ག་ཞུ་རེད། ད་གཙོ་བོ་དེ་སྒྲོལ་དཀར་གྱི་ཐོག་ནས་ཚེ་དབང་ཕུལ་ཡ་བྱས། འདི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བློ་སྦྱོང་ཚིག་བརྒྱད་མ་ཡིན་མ་ཞུ་ཡ་བྱས། འོ་འདུག་སེ་བྱས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ང་རང་ཚོ་དེ་ད་རིང་རུག་རུག་བྱས་འཛོམས་ཡ་དེ་ཨ་ནི་དགོས་པ་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་གི་ཆེད་དུ་རེད་བ། ཨ་ནི་འདུག་སེ་འཛོམས་པ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་དེ་སུ་རུག་རུག་བྱས་ནས་ཡོང་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་དཔེ་ཅིག་ད་རེད་བ། ཨ་ནི་ཚོང་དང་ད་ག་ནང་བཞིན་གྱི་ཅིག་ཕ་གི་སྐད་གྲགས་ཆེན་པོ་ཡོང་ཡ་དང་ཨ་ནི་ཕ་གི་ཚོང་པའི་ཅིག་ཁེ་བཟང་ཆེན་པོ་སྟོན་ཡ་དང་དེ་དང་དེ་མཚུངས་ཀྱི་ད་དམིགས་ཡུལ་དེ་འདྲ་མ་ཡིན་པར་ང་ཚོ་ཚང་མ་རུག་རུག་བྱས་ཡ་དེ་ཨ་ནི་དཔེ་ཆོས་དོན་དུ་གཉེར་ནས། རེད་བ། ཆོས་བསམ་བྱས་ནས་འདུག་སེ་འཛོམས་བསྡད་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ད་རིང་ང་རང་ཚོ་རུག་རུག་བྱས་ཡ་དེ་ཨ་ནི་ཆོས་ཀྱི་དགའ་སྟོན་གལ་ཆེན་པོ་ཅིག་གི་ཆེད་དུ་འཛོམས་པ་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ཆོས་འདི་དཔེ་ཆོས་སུ་འགྲོ་བ་ཅིག་ཡོང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ཆོས་འདི་སྤུས་དག་པོ་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཆོས་སྤུས་དག་པོ་ཟེར་ཡ་དེ་ག་འདྲ་ཅིག་གི་ཐོག་ནས་ཡོང་དགོས་ཀྱི་རེད་ཟེར་ན། སྤྱིར་བཏང་ད་མི་ད་དཔེར་ན་མཆོད་པའི་རྫས་ལ་སོགས་པ་རེད་བ། གང་ལྟར་ཀྱང་ཅིག་གི་དེ་ཚོའི་རྒྱུ་ཕུན་སུམ་ཚོགས་པ་ཅིག་དང་ཨ་ནི་ལོག་འཚོ་ལ་སོགས་པ་དེ་འདྲའི་མ་འདྲེས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་གལ་ཆེ་ཤོས་དེ་ཨ་ནི་གཙོ་བོ་དེ་ང་རང་ཚོ་ཆོས་བྱེད་ཡ་གི་ཀུན་སློང་དེ་ཨ་ནི་གཙང་མ་ཅིག་གི་ཐོག་ནས་ཨ་ནི་ད་གསན་དགོས་པ་དེ་གལ་ཆེན་པོ་ཆགས་ཡོད་རེད། རེད་བ། ཀུན་སློང་དེ་ཨ་ནི་ཚེ་འདིས་བསྡུས་པའི་གི་ཨ་ནི་ཅིག་གི་བསྙེན་བཀུར་སྙན་གྲགས་ལ་སོགས་པ་དང་ཨ་ནི་འདོད་ཡོན་ལོངས་སྤྱོད་ལ་སོགས་པ་དང་ཅིག་གི་འོ་ད་ལྟོ་གོས་གཏམ་གསུམ་ལ་ཡང་མ་ཆགས་པ་བྱས་རེད་བ། ཨ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། ད་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི་གསན་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོའི་ཆོས་ཨ་ནི་དཔེ་དབང་ཞུ་ཡ་གི་རིགས་སུ་གྱུར་པ་དེ་ཡིན་ན་ཨ་ནི་དད་པ་དང་དམ་ཚིག་ཨ་ནི་གཙང་མ་ཅིག་གི་ཐོག་ནས་ཨ་ནི་གསན་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བླ་མ་དང་ཡི་དམ་ལ་ཡང་དད་པ་དང་ཨ་ནི་མོས་པ་རྩེ་གཅིག་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་འདི་འདྲའི་གི་ཆ་རྐྱེན་དཔེ་གལ་ཆེ་ཤོས་དེ་ད་དད་པ་དམ་ཚིག་དེ་ཡིན་དུས་ཙང་ནས་དེ་ཏན་ཏན་ང་ཚོ་དེ་རིང་འདིར་འདུས་བསྡད་པ་ཚང་མ་ལོག་གི་དེ་ཁྱད་ཆོས་དེ་ཚང་ཡོད་རེད་བསམ་གྱི་འདུག་ཁྱེད་རང་ཚང་མ་ལོག་དད་པ་དམ་ཚིག་དང་ཡིད་ཆེས་རྩེ་གཅིག་པ་ཅིག་གི་ཐོག་ནས་རེད་བ། མོས་པ་རྩེ་གཅིག་པ་ཞིག་གི་ཐོག་ནས་དེ་བཅར་གྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་ཚང་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྤྱིར་ཆོས་འདི་པ་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས་དང་། དེའི་ནང་ནས་ཀྱང་ཨ་ནི་ཆོས་དེ་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་ཀྱང་ཨ་ནི་གསང་སྔགས་ཀྱི་ཆོས་སྐོར་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཡིན་པས་དེ་ནི་ཕ་གི་ག་རེ་ཟེར་དགོས་རེད་ད། རེད་བ། སྐྱབས་འགྲོའི་དམིགས་པ། རེད་བ། སྐྱབས་འགྲོའི་དམིགས་པ་བརྟན་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ནི་དམིགས་པ་བསྐྱང་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་གསང་སྔགས་ཀྱི་ཆོས་སྐོར་ཡིན་པས་ངེས་པར་དུ་ཨ་ནི་དཔེ་བྱང་ཆུབ་ཀྱི་སེམས་དམིགས་པ་དམིགས་རྣམ་རྩེ་གཅིག་པ་ཅིག་མ་བྱུང་ན་ཨ་ནི་གསང་སྔགས་ཀྱི་ཆོས་ཡོང་ཐུབ་ཐབས་མེད་པ་ཡིན་དུས་ཙང་ནས་ད་ང་རང་ཚོས་ཚང་མ་ལོག་ཐོག་ནས་ཨ་ནི་རེད་བ། སྐྱབས་འགྲོ་ཨ་ནི་ཡག་པོ་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་རེད། རེད་བ། འོ་ད་སྐྱབས་འགྲོ་ཟེར་ཡ་དེ་ཡག་པོ་ཅིག་དགོངས་པ་བཞེས་པ་བྱེད་པ་ལ་ཡ་གཙོ་བོ་དེ་ང་རང་ཚོས་རེད་བ། སྐྱབས་འགྲོ་དེ་ལ་ཡ་རྒྱུ་གཉིས། སྐྱབས་འགྲོ་དེ་ལ་རྒྱུ་གཉིས་བཞག་རེད་བ། སྐྱབས་འགྲོ་རྒྱུ་གཉིས་ཚང་བའི་སྒོ་ནས་ཨ་ནི་སྐྱབས་འགྲོ་བྱུང་བ་ཡིན་ན་དེ་ནི་སྐྱབས་འགྲོ་དེ་སྤུས་དག་པ་ཞིག་ཡོང་ཐུབ་ཀྱི་རེད། དེ་ཡང་ཨ་ནི་དཔེ་རང་ཉིད་ཨ་ནི་རེད་བ། སྐྱབས་འགྲོའི་རྒྱུ་དེ་ལ་གཉིས་བཤད་པ་རེད། འཇིགས་སྐྱོབ་གཉིས། འོ། རང་ཉིད་ཨ་ནི་དཔེ་འཁོར་བ་དང་ཨ་ནི་ངན་སོང་གི་ཨ་ནི་སྡུག་བསྔལ་ལ་ཡང་འཇིགས་ཤིང་སྐྲག་པའི་འཇིགས་པ། འོ། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་ཨ་ནི་སུ་ལ་འདུག་ཟེར་ན་ཨ་ནི་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཉག་གཅིག་ལ་བརྒྱུད་པ་ཤེས་པའི་ཐོག་ནས་ཨ་ནི་རེད་བ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་རེ་ལྟོས་བཅའ་བ་ཟེར་ཅིག་བསམ་པ་བྱུང་བ་ཡིན་ན། སྐྱབས་འགྲོ་ཅིག་ཡོང་ཐུབ་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་པས་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ཡག་པོ་ཅིག་བསམ་བྱས་ནས་རེད་བ། པས་ངན་སོང་གསུམ་ལྟ་བུ་ལ་ཆ་ད་ལྟ་ད་ཚོད་ང་རང་ཚོ་སྐྱེ་བ་བླངས་ཡིན་ན་ཆོས་ཟེར་མཁན་དེ་བྱེད་ཡག་གི་གོ་སྐབས་ཙམ་ཡང་ཡོད་མ་རེད། ཆོས་ཟེར་མཁན་དེ་མིང་ཙམ་ཡང་གོ་ཡ་མེད་པའི་གི་རེད་བ། གནས་སྟངས་ཆགས་ཀྱི་རེད་བ། ད་ཡིན་ནའི་ལྷ་དང་མི་ལྟ་བུ་ལ་སྐྱེ་བ་བླངས་པ་ཡིན་ནའི་ཡང་ང་རང་ཚོ་པས་ཅིག་ག་རེ་ཟེར་དགོས་རེད། ཆོས་བྱེད་ཡག་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་འཛོམས་མ་ཐུབ་པ་ཡིན་ན་ཨ་ནི་ཆོས་བྱེད་ཡག་གོ་སྐབས་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། མདོར་ན། པའི་ཁམས་གསུམ་འཁོར་བ་གང་དུ་སྐྱེས་ཀྱང་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་རེད་བ། ད་པའི་ང་རང་ཚོ་ཚང་མ་འདོད་རྒྱུ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་པ་ཙམ་དུ་མ་ཟད་པའི་གཏན་དུ་བདེ་བའི་བདེ་སྐྱིད་ཅིག་འདོད་ཀྱི་ཡོད་རེད། དེ་ལས་གཏན་དུ་བདེ་བའི་བདེ་སྐྱིད་ཡོང་བ་བྱེད་པ་ལ་བདེ་བའི་རྒྱུ་དགེ་བ་སྒྲུབ་མི་ཤེས་པ་དང་སྡུག་བསྔལ་གྱི་རྒྱུ་མི་དགེ་བ་ནི་འགོག་མི་ཤེས་པ་ཡིན་དུས་ཙང་ནས་ཨ་ནི་ད་གཏན་དུ་བདེ་བའི་བདེ་སྐྱིད་ཡག་པོ་ཅིག་སྒྲུབ་པ་ལ་ཡང་འཁོར་བ་ཟེར་མཁན་དེ་ལ་མཐར་ཐུག་པ་ཅིག་མ་བྱུང་ན། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བསྡད་པ་ཡིན་དུས་ཙང་ནས་ཨ་ནི་སྡུག་བསྔལ་ལས་ཐར་བའི་ཐར་ཐབས་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁམས་གསུམ་འཁོར་བ་ཐམས་ཅད་དེ་ཨ་ནི་པའི་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་པའི་ཐོག་ནས་ཨ་ནི་འཁོར་བའི་རེད་བ། འཁོར་བའི་ཕུན་ཚོགས་ལ་ཡང་ཨ་ནི་ཡིད་སྨོན་སྐད་ཅིག་ཙམ་ཡང་མི་འབྱུང་བ་རེད་བ། ཡིད་སྨོན་སྐད་ཅིག་ཙམ་ཡང་མེད་པར་ཁམས་གསུམ་འཁོར་བ་དེ་དག་ཐམས་ཅད་དུག་གི་པའི་དུག་སྦྲུལ་གྱི་ཚང་ལྟ་བུ་མཐོང་བྱས་ནས་རེད་བ། ཨ་ནི་པའི་འཁོར་བ་ཟེར་སྐྱེས་ཕྱིན་ཆད་ལ་ཨ་ནི་བདེ་སྐྱིད་ཟེར་དེ་ཨ་ནི་ཕྲན་བུ་ཙམ་ཡང་མི་འདུག་བསམ་པའི་བསམ་པ་ཨ་ནི་རེད་བ། བཅོས་མ་མ་ཡིན་པ་ཅིག་གི་ཐོག་ནས་ཨ་ནི་དེ་འདྲའི་གི་ད་པའི་འཁོར་བའི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་འདུག་ཟེར་ན། ད་གཞན་སུ་ལ་མེད་པ་ཡིན་པ་རེད། འཁོར་བ་ལས་ཐར་བ་མཛད་མཁན་དེ་རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་ད་འདི་འདྲའི་འདི་འཇིག་རྟེན་པའི་ལྷ་ལ་སོགས་པ་གིས་ང་རང་ཚོ་ལ་སྐྱོབ་པའི་ནུས་པ་མེད་པ་ཡིན་པ་རེད། ད་འདི་འདྲ་དེ་སུ་ལ་འདུག་ཟེར་ན། ཨ་ནི་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་རེད་བ། སྐྱབས་ཐུབ་མཁན་དེ། སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་གིས་ཀྱང་ང་རང་ཚོ་སྐྱོབ་ཟེར་སྟངས་དེ་ཡང་བསམ་བློ་བཏང་སྟངས་དེ། སྤྱིར་བཏང་སྐྱབས་ཟེར་མཁན་ཅིག་ཆོས་ལུགས་ཚང་མའི་ནང་བཤད་ཀྱི་ཡོད་རེད་བ། ཁ་ཆེ་དང་ཡེ་ཤུ་དང་། ད་དེ་དང་དེས་མཚོན་པའི་འཛམ་བུ་གླིང་འདི་ནང་ཆོས་བརྒྱུད་ཚང་མ་ལོག་གི་དཀོན་མཆོག་སྐྱབས་ཟེར་བཤད་ཀྱི་ཡོད་རེད། དེ་ནི་དེའི་སྐྱབས་སྟངས་དེ་འཇིག་རྟེན་བཀོད་པ་པོ་ཅིག་འདོད། འཇིག་རྟེན་བཀོད་པ་པོ་ཡོད་པའི་གཞི་བཞག་པའི་ཐོག་ནས་འཇིག་རྟེན་བཀོད་པ་པོའི་གི་དགོངས་པ་དང་མཐུན་པ་བྱས་ན་ཨ་ནི་ང་རང་ཚོ་ད་ལྷ་དང་མི་ལ་སྐྱེ་བ་བླང་ཡ་དང་། འཇིག་རྟེན་བཀོད་པ་པོའི་གི་འདོད་པ་དང་མཐུན་པ་ཅིག་མ་བྱུང་ན། ཨ་ནི་ང་རང་ཚོ་ལ་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་སྐྱེ་དགོས་པའི་གྲུབ་དེའི་རྣམ་གཞག་ཤེས་བྱས་ནས་རེད་བ། འདི་གཞི་བཟུང་ཐོག་འགྲོ་གི་ཡོད་རེད་བ། ད་ནང་པ་སངས་རྒྱས་པའི་ཆོས་ཀྱི་ཚུལ་འདི་མ་ཡིན་པ་བྱས་རེད་བ། ང་རང་ཚོ་དཀོན་མཆོག་གི་སྐྱབས་ཟེར་ཡ་དེ་ག་འདྲས་སྐྱོབ་དགོས་རེད་ཟེར་ན། དཀོན་མཆོག་གི་དགོངས་པ་དང་མཐུན་པ་བྱས་ན་དཀོན་མཆོག་གིས་ང་རང་ཚོ་ཡར་ཨ་ནི་པའི་སྡུག་བསྔལ་ལས་ཡར་འདྲེན་ཡ་ཅིག་དང་། དཀོན་མཆོག་དགོངས་པ་དང་མ་མཐུན་པ་བྱས་ན་ང་རང་ཚོ་པའི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་ཡ་དེ་འདྲས་སུ་ལ་མེད་པ་རེད་བ། སྐྱོབ་ཟེར་སྟངས་དེ་ཨ་ནི་པའི་ད་ཆོས་གསུངས་པའི་སྒོ་ནས་སྐྱོབ་པ་རེད་བ། བཅོམ་ལྡན་འདས་ཀྱིས་བདེན་བཞིའི་བླང་དོར་ལས་བརྩམས་པའི་ཨ་ནི་པའི་ཆོས་ཀྱི་ཚུལ་ཟབ་མོ་འདི་བསྟན་པ་བྱས། དེ་བསྟན་པའི་དེ་འདྲའི་གི་ཆོས་ཀྱི་ཚུལ་དེ་ང་རང་ཚོ་ཉམས་སུ་བླངས་ཐུབ་ནས་རེད་བ། ཉམས་སུ་བླངས་པ་ཡིན་ན་ཨ་ནི་ང་རང་ཚོ་སྡུག་བསྔལ་ལས་ཐར་ཐུབ་པ་བྱེད་དགོས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དཀོན་མཆོག་ང་རང་ཚོ་སྐྱོབ་སྟངས་དེ་ག་འདྲས་རེད་ཟེར་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་གྱི། ཆོས་ཉིད་བདེན་པར་བལྟས་པས་གྲོལ་བར་འགྱུར་གསུངས་པ་ནང་བཞིན་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོའི་རྒྱུད་ཀྱི་སྡིག་སྒྲིབ་ལ་དང་ཨ་ནི་པའི་སྡུག་བསྔལ་ལ་སོགས་པ་དེ་དག་དེ་ཨ་ནི་པའི་དུག་ལོག་ཆུས་བཀྲུས་ནས་དྲེག་པ་དག་ཡ་ཞིག་རེད་བ། དེའི་བཟོ་འདྲ་མ་སོང་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་རྒྱུད་ཀྱི་སྡིག་སྒྲིབ་དེ་ཆུས་བཀྲུ་བ་ནང་བཞིན་གྱིས་དག་པ་མཛད་ཀྱི་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། འགྲོ་བ་སེམས་ཅན་གྱི་རྒྱུད་ཀྱི་སྡུག་བསྔལ་དེ་ཐུབ་པ་སངས་རྒྱས་ཀྱིས་ཅོག་ཙེ་སྒང་ཐལ་ལ་ལྟ་བུ་ཅིག་ཡོད་ན་དེ་ཕྱི་བདར་བཏང་བྱས་ནས་ཕར་ཐལ་ལ་དག་ཡ་ཡོད་རེད་བ། དེའི་བཟོ་འདྲ་མ་སོང་ནས་ང་རང་ཚོའི་རྒྱུད་ཀྱི་སྡིག་སྒྲིབ་དང་སྡུག་བསྔལ་ལ་སོགས་པ་དེ་དག་དེ་ཐུབ་པ་སངས་རྒྱས་ཀྱིས་ཕྱག་གིས་ཕར་སེལ་ཡ་དེ་འདྲ་གང་ཡང་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་གྱི། ང་རང་ཐུབ་པ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དེ་ང་རང་ཚོར་མར་གསོལ་རས་གནང་བྱས་ང་རང་ཚོ་རྔན་པ་སྤྲད་པའི་བཟོ་ཅིག་ཡང་མིན་ན་དུ་བ་ཟ་ཡ་འཐུང་ཡ་དུ་ཅིག་ད་ཅིག་ཁ་སོགས་ད་དུག་ལོག་བཟོ་ད་གང་ལྟར་དངུལ་བཟོ་ཅིག་མར་རྔན་པ་སྤྲད་ན་མི་དེ་ཕར་རག་ཡ་ཅིག་ཡོད་རེད་བ། དེའི་བཟོ་འདྲ་མ་སོང་ནས་སངས་རྒྱས་ཀྱི་སྤངས་པ་དང་རྟོགས་པའི་ཡོན་ཏན་དེ་ང་རང་ཚོ་མར་གསོལ་རས་གནང་ཡ་དེ་འདྲའི་གང་ཡང་ཡོད་མ་རེད། འོ་ན་ག་འདྲ་ཟེར་རེད་ཟེར་ན། བདག་མེད་པ་ཙམ་པའི་ཆོས་ཀྱི་ཚུལ་ཨ་ནི་པའི་དྲི་མ་མེད་པ་ཅིག་བསྟན་བྱས་འདི་ང་རང་ཚོས་ཉམས་སུ་བླངས་ནས་རེད་བ། མདོར་བསྡུས་ན་སོ་སོའི་སྡུག་བསྔལ་ལས་ཐར་བ་ཟེར་ཏེ་སོ་སོས་དཀའ་ལས་བརྒྱབ་ནས་བྱེད་ཡ་ཅིག་རེད་བ། སོ་སོས་པའི་རེད་བ། ངག་ཡིད་གསུམ་གྱི་སྤྱོད་པ་ཞི་ཞིང་དུལ་བ་ཅིག་དང་། དེ་ཡིན་པའི་ཐོག་ནས་ཨ་ནི་པའི་ཁ་སོགས་པའི་ད་སོ་སོའི་སྤྱོད་པ་དེ་ཨ་ནི་ཆོས་དང་མཐུན་པ་ཅིག་བྱས་ན་ཨ་ནི་པའི་ སྒོ་གསུམ་གྱི་ཨ་ནི་སྡིག་སྒྲིབ་དེ་དག་ཐམས་ཅད་ལོ་ཨ་ནི་རིམ་པས་རིམ་པས་ཨ་ནི་གཉེན་པོའི་སྟོབས་ཀྱིས་ཨ་ནི་ཕར་སྤང་ཐུབ་ཡས་ཅིག་རེད་བ། འདི་འདྲའི་གི་ཨ་ནི་ལམ་གྱི་རྣམ་གཞག་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རེ་ཟེར་དགོས་རེད། ཆོས་ཀྱི་ཚུལ་ཨ་ནི་ཆོས་ཀྱི་ཕུང་པོ་84000་ལ་སོགས་པ་མདོར་ན་བདེ་གཤེགས་བླང་དོར་ལ་བརྩམས་པའི་ཆོས་ཀྱི་ཚུལ་གསུངས་བྱས་ནས་འདི་ང་རང་ཚོས་ཨ་ནི་ཉམས་སུ་བླངས་བྱས་ནས་བ། ཨ་ནི་བླང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོས་ད་འཁོར་བ་ལས་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་ཐུབ་པ་ཡོང་གི་རེད། འོ་ད་ཅི་འདི་གསུངས་པ་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་ང་རང་ཚོས་རེད་བ། དཀོན་མཆོག་གི་ད་ལྟ་སྐྱབས་འགྲོའི་རྒྱུ་ཉིད་དུ་ཞུ་དུས་ཙང་ནས་འཇིགས་པ་དེ་ལས་སྐྱབས་པའི་ནུས་པ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་ཟེར་དུས་ཙང་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ནུས་པ་དེ་ག་རེ་རེད་ཟེར་ན། གཙོ་བོ་དེ་ཨ་ནི་གསུང་གི་མཛད་པ། མཛད་པ་དེ་ལ་མཐའ་ཡས་པ་ཡོད་པའི་ནང་ནས་སྐུ་གསུང་ཐུགས་ཀྱི་མཛད་པ། སྐུ་ཡི་ཡོན་ཏན་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལ་སོགས་པ་བརྒྱན་པ། གསུང་གི་ཡོན་ཏན་ཨ་ནི་ཚངས་པའི་དབྱངས་ཡན་ལག་60་ལ་སོགས་པ་བསྟན་པ། ཐུགས་ཀྱི་ཡོན་ཏན་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མངོན་སུམ་དུ་གཟིགས་པའི་ཐོག་ནས་དེ་ནི་གདུལ་བྱ་སེམས་ཅན་ལ་ཡང་མཉམ་པར་གཟིགས་པ་རེད་བ། འོ་ད་འདི་འདྲའི་ཅིག་གི་ཐོག་ནས་དེའི་ནང་ནས་གཙོ་བོ་དེ་མཛད་པ་མཆོག་ལས་གསུང་གི་མཛད་པ་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་གསུང་གི་མཛད་པ་དེ་གི་ཐོག་ནས་ཨ་ནི་ང་རང་ཚོ་ད་ངན་སོང་དང་སྡུག་བསྔལ་འཁོར་བ་དང་སྡུག་བསྔལ་གྱི་ཁ་སང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ད་སྐྱོབ་པར་མཛད་པ། འོ་ད་འདུག་སེ་ཆགས་ཀྱི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་རེད་བ། ད་སྐྱབས་འགྲོ་ངོ་མ་དེ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་རེ་ལྟོས་བྱས་པའི་བསམ་པ་ཟེར་ནས་མི་འདུག་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་བློས་སྐྱེལ་བྱས་ནས་རེད་བ། འོ་ད་འདི་འདྲ་ཅིག་གི་ཐོག་ནས་ང་ཚོ་བསམ་བློ་བཏང་ཐུབ་ན་ཨ་ནི། བློས་ལིང་གིས་སྐྱེལ་ཐུབ་པ་བྱུང་བ་ཡིན་ན་ཨ་ནི་སྐྱབས་འགྲོ་ཨ་ལས་བཅོས་མ་ཚུན་ཆད་ཅིག་ཡོང་ཐུབ་ཀྱི་ཡོད་རེད། ད་དེ་ནས་ད་རང་ཙམ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་གྲོལ་བ་ཙམ་གྱིས་ཆོག་གི་རེད་པས་ཟེར་ན། དེ་ཙམ་གྱིས་ཆོག་གི་ཡོད་མ་རེད། དེ་ཙམ་དེ་རེད་བ། སོ་སོ་གཅིག་པོ་འཁོར་བ་ལས་ཐར་བ་ཙམ་གྱིས་མི་ཆོག་པར། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རང་དང་འདྲ་བར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཞེས་བྱ་གི་ཡོད་རེད། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་གནས་སྟངས་ག་རེ་རེད་ཟེར་ན་གནས་སྟངས་ཡ་ང་ཛ་དྲག་པོ་ཐབས་སྐྱོ་པོ་རེད་བ། སེམས་ཅན་ཐམས་ཅད་དེ་བས་ཅིག་ག་རེ་ཟེར་དགོས་རེད་ད། ང་རང་ཚོ་ཞིབ་འཇུག་དུ་མ་སོང་བྱེད་ཀྱི་ཡོད་མ་རེད་མ་གཏོགས་ཞིབ་འཇུག་ཡག་པོ་ཞིག་བྱས་པ་ཡིན་ན་སེམས་ཅན་ཐམས་ཅད་དེ་བས་སོ་སོ་སོའི་རིགས་དྲུག་སོ་སོའི་སྡུག་བསྔལ་མྱོང་བཞིན་པ་དང་རེད་བ། ཨ་ནི་ཅིག་ཕ་གི་ད་གང་ལྟར་གནས་སྟངས་ཐབས་སྐྱོ་པོ་ཞིག་ཆགས་བསྡད་ཡོད་རེད། འོ། དེ་དག་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བ་ཞིག་བྱེད་དགོས། དེ་འདྲའི་ཐར་བ་དེ་འོས་བབ་དེ་སུ་ལ་ཡོད་ཟེར་ན་རང་ལ་འོས་བབ་ཡོད་རེད། གང་ཡིན་ཟེར་ན་སེམས་ཅན་ཐམས་ཅད་དེ་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་འགྲོ་ཆོག་ཆོག་ཟ་ཆོག་ཆོག་འཐུང་ཆོག་ཆོག་ཡོང་ཡ་དེ་ཇོ་བོ་སེམས་ཅན་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། ཚེ་འདིའི་དབང་དུ་བྱས་པ་ཡིན་ནའི་སེམས་ཅན་ཐམས་ཅད་དེ་ང་རང་ཚོ་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཚེ་ཕྱི་མའི་དབང་དུ་བྱས་པ་ཡིན་ན་དེ་བས་ཀྱང་ཨ་ནི་སེམས་ཅན་ཐམས་ཅད་ཟེར་ཡ་དེ་ང་རང་ཚོ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ཚེ་འདིའི་དབང་དུ་བྱས་པ་ཡིན་ན་ང་རང་ཚོ་ཟས་གོས་གནས་མལ་རེད་བ། གོན་རྒྱུ་དུག་ལོག་ཟ་རྒྱུ་ཟས་ལ་སོགས་པ་དེ་དག་ཐམས་ཅད་དེ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཅིག་རེད་མ་གཏོགས་ཅིག་གིས་རེད་བ། སོ་སོ་གཅིག་པོ་ཅིག་ཨ་བྱེད་ཐུབ་ཡས་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ལ་འདི་འདྲ་ཡིན་དུས་འདི་འདྲ་ཅིག་གི་ཐོག་ནས་ཚེ་འདིའི་དབང་དུ་བྱས་པ་ཡིན་ན་ང་རང་ཚོའི་དུག་ལོག་གོན་ཡས་ཀྱི་དུག་ལོག་ལྟ་བུ་ཡིན་ན་ཁོ་ལ་ཚོས་རྒྱག་མཁན་ཅིག་དགོས་རེད། དེ་བཟོ་མཁན་གྱི་བཟོ་གྲྭ་ཅིག་དགོས་རེད། ད་དེ་དེ་འདྲའི་རིམ་པས་བརྒྱུད་པ་ཡིན་ན། ཁོ་དེ་གའི་ཚང་མ་རྒྱུ་དེ་གའི་ཚང་མ་སྒྲུབ་ཡ་དེ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་དགོས་འདུག་བ། ད་སྡོད་སའི་ཁང་པ་ཡིན་ནའི་རེད། ད་དེ་དེ་དང་དེས་མཚོན་པའི་སོ་སོའི་ཡོ་བྱད་རེད་བ། གཅིག་ཕ་གི་ལ་སོགས་དེ་དག་ཐམས་ཅད་དེ་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་སྐྱེ་བ་ཚེ་རབས་ཕྱི་མ་ཕན་ཆད་དུ་ཞུས་པ་ཡིན་ན་ནི་ང་རང་ཚོ་པའི། དེ་གས། ཞུ་ཕེ་རེམ་ན་ད་ལྟ་ཤོང་གི་འདུག་ཤོང་གི་འདུག་ཕྱི་ལོགས་སླེབས་འདུག་འོད་ཆེན་པོ་མཐོང་འདུག་ཨོ་སྙིང་རྗེ། སྤོ་སྤོ་སླེབས་འདུག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། बहुत अच्छा हो गया बाबा। སྤོ་སྤོ་དར། बहुत अच्छा हो गया माँ, बहुत अच्छा हो गया ऑपरेशन, बहुत अच्छा हो गया। अच्छा। हो गया वो। अच्छा अच्छा, अब वही है ना? हाँ, मैं पुष्पा हूँ। पुष्पा है ना? हाँ। ऑपरेशन पूरा हो गया? पूरा हो गया, 3.5 लाख का। बढ़िया। मस्त हो गया बाबा। चंगा, चंगा। मस्त हो गया। मस्त हो गया। ला, ला, ये देखा जैसे। ཐ་ལི་ཁ་ལག་ཟ་འགྲོ་གྲོགས་ཏོ་དེ། ཁ་ལག་ཁ་ལག་ད་ལྟ་ཏེས་གོ་ཡ་རེད། གྲོགས་ཏོ་དེ་ལེ། སྤོ་སྤོ་ལ་མགོ་སྐོར་བཏང་། उसको आओ बोला था मैंने, मगर आया नहीं वो। ཡ་ཡ། དེ་ག་རེ་ཟ་ཨ་ཤ་ནམ་མཁའ་གི་ཆེ་ནལ་སུ་དེ་ད་མཐོང་ས། ག་ཧ་མ་སོ། ནམ་སང་ཕེ་མི་ལི་ལ་ནི། ཨ་ལེ། ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་བྱེད་ལ་ད། ཨ་ལེ། སབ་སི་ཀ་རའིབ་བྱེད་ལ་ད་སབ་སི་ཀ་རའིབ། སབ་སི་ཀ་རའིབ། ཡ་ཡ། དེ་པ་ཡ་པ། ཡ་ཡ་པ། ག་ལེ་པ། ཨོ་མོ་མོ། ཨོ། ད་དེ་ང་ཚོ་དེ་ང་ཚོ་བ་རི་སླེབས་ད། ང་ཚོ་གི་མི་དེར་མི་ཡོད་མང་པོ་སླེབས་ཤག་ཡ་སི་གི་རེད། ད་མི་ངོ་ཤེས་མི་འདུག་ཅང་ཧ་གོ་ཡི་མི་འདུག་ཁྱོད་ཞུས་ཚར་ཡིན་ཞུ་རྒྱུ་ཡིན། ཁུ་ས་གོ། ཨ་ཁུ་ས་ཡོད་མ་རེད། ཨ་མ་ལགས་བྱེད་མ་འགྲོ། ཨ་མ་ཁོང་ཚོ་ཕར་འགྲོ། ཨ་ལ་སླེབས་ཡོད་རེད། ཨོ་སླེབས་ཡོད་རེད་ཨོ། ཅ་པལ་དོན་འགྲོ་རེད། ཁྲི་ཤོག आ जाओ, आ जाओ, किधर से भी आ जाओ। ཨ་མ་དཔེ་བྱིན་རླབས་ཆེན་པོ་བྱུང་སོང་དངོས་གནས་ཁོ་རང་། Yes. Oh, yes. Ah, thanks. Thank you. Wow, hello. Experience. Oui, oui. Oh, so test le. ད་རེད་ན། དགེ་བཤེས་ལགས། དགེ་བཤེས་ལགས་དེ། ཨ་མ་དགེ་བཤེས་ལགས་འཛོར་སྐད་ཡག་པོ་རྒྱག་སོང་། Yes. ག་ལེ་ག་ལེ། ཨེ་མ་ར། ལུས། ཨ་མ་དེ་ནས་ཆུ་གཅིག་པར་ལ། དེ་ནས་ཆུ་གཅིག་པར། ཨ་རེ་ན་གི་འདུག་ཨེ། ཨ་རེ་ན་གོ། བསྟན་པས། ཨ་ལེ། ལོ་ག་ཚོད་རེད་ད། རེད་པས། 108་བསྡད་འོང་ད། འདི་ཆེ། ཁྱད་སེ་ཡོད་ཁྱེད། འོ་རེད། རུས་རྩལ་ཐད་ཆེ་འདུག་ཡ་མོ་མོ། ཡག་པོ་བྱས་རག་ས། ལ། ཡག་ཤོས་བྱས་རག་ད་དེ་ཁ་ལག་བཏང་དུས་རེད་དེ་ལན་ཡོད་རིང་པོ་དང་། ང་ཚོ་སྐད་ཆེན་པོ་མཐོང་བ་འདི་ནས་ཁ་ལག་དེ་དེ། ཁ་ལག་དང་ཟེར། ཕྱི་མི་ལ། ཡ་ཚ་བ་ཚ་བ་དང་། ཐམ་ནེལ་ཐམ་ནེལ། ཐམ་ནེལ་ལེ། ཆུང་དུ། ཐམ་ནེལ། ཐམ་ནེལ་ཟེར། ད་ཀུ་ཤུ་སྤྲད་མཁན་ལས་བྱེད་འདུག་ངས་ལས་ཀ་ཡག་པོ་བྱེད་ཀྱི་འདུག་མ་སྟོན་གོང་ཞིམ་པོ་རེད། ཚོ་འདི་ནི་འདི་དཔེ་ཡག་པོ། ཀུ་ཤུ་གོང་ཆེ་སྤྲད་འདུག་ཨོ་ཀེ། ཨོ་ཀེ། སོ་རྒྱག་གི། ཡ་ད་ང་ཚོ་དེ་དབང་ཡག་པོ་ཞུས་ར་སོང་། དབང་མཇལ་ཁ་ཡག་པོ་ཐོབ་སོང་། ཨ་མ་མ་ད་རེས་ཉི་མ་འདི་དཔེ་དངོས་གནས་ཁོ་ར་བཀྲ་ལ་ཤིས་པ་ལེགས་རོ། ཕུན་སུམ་ཚོགས་པ་ལེགས་རོ། ད་རེས།